ཨོ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་འདི་ངོ་དེབ་བརྒྱུད་ནས་ཁུ་གི་འདི་ཟླ་བ་8པ་གི་ཚེས་པ་8ཀྱི་སྒང་ང་འདི་འདྲ་ཞིག་འཇིགས་སྐུལ་སླེབས་ཤག་འཇིགས་སྐུལ་ག་རེ་ཞིག་སླེབས་ཤག་ཟེར་བ་ན། ངས་ཨ་མདོ་གི་མི་མང་དང་དེ་ནས་རྒྱལ་བ་རིན་པོ་ཆེ་རྒྱབ་ཏུ་གཡུགས་ནས། དེ་ནས་ཞུ་དོན་ཚོགས་པ་དང་མཉམ་པོ་འགྲོ་གི་ཡོད་རེད། དེ་ནས་ཁམས་པ་གི་ཏང་ཐག་རིང་ལུགས་པ། ཁམས་པ་གི་ལྟ་བ་མཁྲེགས་པོ་ཡོད་མཁན་དེ་ཚོ་མཉམ་པོ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ད་ལྟ་པྲག་གི་ཡོང་ནས་གི། ཨོ་དེ་ནས་ང་དང་ཁ་ཐུག་པ་ཡིན་ན་ང་བསད་གི་ཡིན་ཟེར་ནས་ཁོ་དེ་འདྲ་གི་འཇིགས་སྐུལ་གཏོང་བཞག་ད་ཁོ་རང་ཨ་མདོ་ཅིག་ཡིན་པ་གཏན་འཁེལ་རེད། ཁོ་རང་ཕལ་ཆེར་ཇོ་ནི་ཡིན་ས་རེད། ཇོ་ནི་ཟེར་གི་འདུག་ཇོ་ནི། ལག་ལྡན་རྒྱལ་ཟེར་གི་འདུག་ལག་ལྡན་རྒྱལ་ཁོང་ཞིག་ཨིན་ཇི་སྒང་ནས་དེ་འདྲ་ཅིག་བྲིས་བཞག་དེ་འདྲ་ཅིག་རེད་བཞག་ཨོ་དེ་འདྲ་ཡིན་པ་སོང་ཙང་ཁོ་ངོ་དེབ་ཀྱི་ནང་ནས་ག་རེ་ཟེར་བ་ཡིན་ན་ཁོ་འདི་འདྲ་ཅིག་རེད་བཞག་འཕྲིན་ལས་སྐལ་བཟང་དང་རྒྱལ་བ་རིན་པོ་ཆེ་གུས་པ་ཡོད་མཁན་དེ་ཅིག་རེད། ཨོ་དེ་ནས་ཁོ་རང་ངོ་དེབ་ནང་ནས་ག་འདི་འདྲ་ཅིག་ནས་ག་མ་བྲིས་བཞག་སྤྱིར་བཏང་མི་དེ་ཚོ་མ་རབས་རེད་འདུག་ཁོ་རང་དཔེ་དེ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་གི་ལྟ་བ་ཤུགས་ཆེན་པོ་མཁྲེགས་པོ་ཁུར་ནས། འདི་ཁོ་རང་ཚོའི་ལྟ་བ་དང་མ་མཐུན་པ་ཡིན་ན་མི་དེ་ཚོ་བསད་ཀྱི་ཡིན་གཏུབ་ཀྱི་ཡིན་ཟེར་གྱི་འདུག་ག་ད། ཨོ་དེ་འདྲ་ཡིན་འཇིགས་སྐུལ་གཏོང་གི་འདུག་མི་ཚང་མ་ཁོ་རང་གི་ལྟ་བ་བཞིན་ནས་འགྲོ་དགོས་ཡ་ད་ཡོད་མ་རེད་བ། ད་འདི་ཚོ་མི་དེ་ཚོ་ལག་པ་ལ་དབང་ཆ་ཤོར་བ་ཡིན་ན་འདྲ་གི་འདུག་མི་དེ་ཚོ། འདི་ཚོས་ཁོ་རང་ཚོ་ལྟ་བ་དང་མ་མཐུན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན། བཀྲོངས་མཁན་དང་དུག་བླུགས་ནས་བཀྲོངས་མཁན་དེ་འདྲ་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན་སྤྱིར་བཏང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དགུ་པ་ནས་སྐུ་ཕྲེང་12པ་དང་། ཨོ་དེ་ཚོ་ཚང་མ་དཔེ་དེ་ད་དགུང་ལོ་ཆུང་ཆུང་མ་ཞིག་བཞུགས་ཡོད་མ་རེད་པ། དེ་ཚོ་སྐུ་དྲག་མི་དྲག་དེ་ཚོ་ཁོ་རང་ཚོ་ལག་པ་ནས་དབང་ཆ་ཤོར་གི་འདུག་ཟེར་བསམ་ནས། དེ་ནས་རྒྱལ་བ་རིན་པོ་ཆེ་ཁོ་རང་ཚོ་བཀའ་ལ་མ་ཉན་པའི་དབང་གིས་ཨོ་དེ་འདྲ་ཞིག་ནས་གི་དུག་བླུགས་ནས་གི་བཀྲོངས་བཏང་རེད་པ། ཨོ་དེ་འདྲ་རེད། ཁོ་འདྲ་བོ་ཡིན་པ་ཡིན་ན་ད་ག་ནང་བཞིན་དུ་རེད། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཁོ་རང་འདོད་པ་དང་མ་མཐུན་པ་ཡིན་ན་ཁོ་ཚོས་དཔེ་དེ་དུག་བླུགས་ནས་བཀྲོངས་ཡ་དེ་བརྒྱ་ཆ་100་རེད། ཁོ་རང་ཚོས་རྒྱལ་བ་རིན་པོ་ཆེ་གསུང་དུས་ཚོད་ཁོ་རང་ཚོ་འདོད་པ་དང་མ་མཐུན་པ་ཡིན་ན་ཨོ་དྲང་བདེན་རེད། ངེས་བདེན་རེད། དགག་བྱ་རེད། དགོས་པ་རེད། འདྲ་མི་འདྲ་འབྲེལ་ནས་ཁོ་སྐད་ཆ་བཤད་ཀྱི་འདུག་ཨོ་དེ་འདྲ་རེད། དེ་ནས་ཁོ་འདྲ་བོ་ཡིན་པ་ཡིན་ན་འདི་སྤེན་པ་ཚེ་རིང་ལ་ཧ་ལས་རྒྱབ་སྐྱོར་བྱེད་ཀྱི་འདུག་ཧ་ལས་ཡ། ད་ལྟ་འདི་སྤེན་པ་ཚེ་རིང་པར་འདུག་བ། འདི་ཨ་མའི་བུ་ལ་ཡོན་ཏན་ཡོད་པ་ཡིན་ན་དགའ་ལྡན་ཁྲི་པ་ལ་བདག་པོ་ཡོད་མ་རེད་ཟེར་ནས་བྲིས་འདུག་མ་ཟེར་ན། ཨོ་དེ་འདྲ་ནས་འདི་ཁྲིམས་རྩོད་པ་དེ་ཚོ་ལ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་འདི། འདི། རྒྱབ་སྐྱོར་གཙང་མ་ཡོད་ཟེར་གྱི་འདུག་འདི་ཁྲིམས་རྩོད་པ་རྫུན་མ། མང་གཙོ་ལ་བཙན་འཛུལ་བྱེད་མཁན། སྤྱི་འཐུས་གྲོས་ཚོགས་གྲོས་ཆོད་ནང་མེད་བཏང་ནས། མ་སྤུས་ཀ་ཟིག་སྤུས་ཀ་ན་ཡང་ཡར་ལ་ཡོང་མཁན་དེ་ཁྲིམས་ཀྱི་འགྲོ་ལུགས་གང་ཡང་བསྒྱུར་མ་དགོས་པ་བྱས་ནས། ཨོ་སྤྱིར་བཏང་མི་ཁག་ཅིག་གི་སྐད་ཆ་བཤད་པ་ཞིག་ལ་ནི་ཡར་སླེབས་ཡོད་རེད། ད་དེ་ཚོ་སླེབས་པ་ཡིན་ན་སྤྱིར་བཏང་བ་དེ་ནི་བཙན་བྱོལ་བོད་གཞུང་ལ་ཁྲིམས་དགོས་ཡ་མི་འདུག་དེ་ནི་སྤྱི་འཐུས་གྲོས་ཚོགས་ཁྲིམས་བཟོས་པ་དེ་ཡང་འཕྲོ་བརླག་རེད་འདུག་ཨོ་དེ་འདྲ་རེད། དེ་འདྲ་རེད། ཁོ་འདྲ་བོ་ཡིན་ན། འདི། ཨོ་ད་ལྟ་འདི་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ཡིན་འདྲ་བོ་ཡིན་པ་ཡིན་ན། ཁྱོད་དབུས་གཙང་མི་མང་དཔེ་དེ་བཙོང་ཡོད་རེད་ཟེར་གི་དེ་འདྲ་བྱེད་ཀྱི་འདུག་ད་དབུས་གཙང་མི་མང་བཙོང་རེད་ཟེར་གྱི་འདུག་ང་འདྲ་བོ་ཡིན་པ་ཡིན་ན་ཨ་མདོ་མི་མང་རྒྱབ་ཏུ་བཞག་ཡོད་རེད་ཟེར་གྱི་འདུག་དེ་འདྲ་སྐད་ཆ་བཤད་ན་ག་རེ་ཟེར་གྱི་ཡོད་རེད་ད། ཆོལ་ཁ་གི་ཞེན་ཁོག་སློང་གི་འདུག་ཆོལ་ཁ་གི་ཞེན་ཁོག་སློང་པ་དེ་བོད་པ་ཚོ་བོད་པ་དེ་ཚོ་ཁ་མདོག་འགྲོ་ཡ་རེད་བ། སྐུ་མདུན་དགོངས་པ་སྒྲུབ་པ་ཡིན་ན་ད་མ་རེད་བ། སྐུ་མདུན་དགོངས་པ་རྩ་བ་ཡིན་ན་ཉན་གི་མི་འདུག་འདི་ཚོ། སྐུ་མདུན་གི་ཆོལ་ཁ་གསུམ་པོ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། ཨོ་དེ་འདྲ་ཡིན་ཟེར་གྱི་ཡོད་རེད། ཁོ་འདྲ་བོ་ཡིན་པ་ན་རྩ་བ་ཉིད་ནས་ཨོ་དེ་ཚོ་ནང་མི་ཐོག་ནས་དེ་འདྲ་ལས་གི་འདུག་ཡིན་པ་ཡིན་ན་ད་འདྲ་སྐད་ཆ་བཤད་ནི་སྐུ་གི་རྒྱལ་བ་རིན་པོ་ཆེ་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། སྐུ་མདུན་རྩ་ཆེན་པོ་ཡིན་ཟེར་ནས་དོན་དག་སྐུ་མདུན་གི་དགོངས་པ་དང་ལྡོག་ཕྱོགས་རྐྱང་རྐྱང་ལས་ཀ་ལས་གི་འདུག་དེ་ནས་སྤེན་པ་ཚེ་རིང་མ་པིག་ནིག་གི་སྐུ་མདུན་གི་ཆོག་མཆན་ཡོད་པ་དང་སྐུ་མདུན་གི་རྒྱབ་སྐྱོར་ཡོད་པ་དེ་དངོས་ཡོད་རེད་བ། དེ་དོན་གཅོད་ནས་སྤེལ་ཡ་དེ། ད་དྲང་མོ་བཤད་ན་སྐུ་མདུན་གི་ཅག་ཅག་ཡིན་ནི་གི་རྒྱལ་བ་རིན་པོ་ཆེ་ལ་ཅག་ཅག་ཡིན་ནི་སྤེན་པ་ཚེ་རིང་ལ་ཁོ་རང་ཚོ་འོས་ཤོག་བླུགས་ཆོག་རེད་བ། ཡིན་པ་ཡིན་ན་བ་ད་ལྟ་ཡང་རྒྱལ་བ་རིན་པོ་ཆེ་ཁོ་ཚོའི་རྒྱབ་རྩ་ཡོད་འདུག་འདུག་ཟེར་ནས་སྐད་ཆ་བཤད་ཀྱི་འདུག་དངོས་གནས་ཧམ་པ་ཚ་བོ་རེད། ཧམ་པ་ཚ་བོ། ཨོ་དེ་འདྲ་རེད།